འཇོ་ལེ་གིན། ད་ཚོ་ཤོག་ཡ། ང་དེ་རིང་གཟའ་སྐར་བ་ཡག་མོ་རེད། ད་ཁྱོད་དེ་ན་སྐད་ཆ་བཤད་ས་ཅིག་གི་ལ་དེ་མ་ཐོས་ཁྱོད་དང་། ཨོ་ཡ། ཝེ་ཨར་ཅི་འགྲོ་ར་གི། ཨ་ཡི་སེམས་པའི་གི། རེད་ར། དེ་ནས་ཁྱོད་ད་ཅི་དགོས། ང་ཨོ། ང་ཧྥན་སི་ལ་རོགས་ཀྱི། ཕི་ཁེ་རེད། ཁྱོད་ཌིས་ཀོ་ར་དོ་བོད་བྲོ་ར་ཅི་ཁྲ་ལེ་རེད། ལ་ཁེམ་ཁྲེམ་ཤི་ཆི་རེད། ཌིས་ཀོ་ཤི་སྟོང་ཁྲ་མི་ཤེས་ཀྱི་ཅི་ཡོད་མ་ངས་ཁྱོད་རུ་རྩ་ཆོག་དེ་ཁྱོད་གཙོ་བོ་ནི་མི་ཟིག་གི་འདུག་ཁྱོད་གཙོ་བོ་ནི་ཁྲ་ཤི་ལྟ་གི་ལ། ངས་རྩ་ཆོག་རྩ་ཆོག་ག་དུས་མེད་རྩ་ཆོག་ཨོ་ཡ། ཨོ་ཡ། ངས་ཁྱོད་རྩ་ངས་ཅི་འདྲའི་རྩ་ཤེས་ནི་དེ་ངི་མ་ར་ཨ་ན་མ་ན་མ་འཐེན་ན་གི་ད་ཤོ་ཤོ་ཁུར་ཁྱད་པ་སྤྲང་མོ་མང་གི་སོང་གི་ཟིག་ཁྲ་ཤེས་ན། ད་བཀའ་འགྲོ་རྒྱོ་མ་རྩ་རྫོགས་གི་མ་རེད་དེ་ཀ་ད་ནང་ཁ་ཆེ་དེ་གི་ཟིག་སྔོ་ཐུར་རྒྱན་འདྲི་རེད། ཨ་མ་རེད། ཨོ་ཡ། ལོ་ཚོང་རེད། ཨོ་ཡ། སྤྱིར་བཏང་ཁྱོད་ནང་མོ་ནང་གི་ཡག་མོ་གི་ལེ། ཨོ་ཡ། ད་འཛག་གི་དེ་འདྲ་ཞིག་ཁ་ནང་རྗེས་མ་སྡོད་གོ་ཨ་ཡེ་ནང་མོ་ཆེན་པོ་དེ་འདྲ། ཡ་བཀྲ་རིག་གི་ཅི་ད་ཅི། ཨ་ར། ཀའོ་འདི་དུས་རེ་ཤོག་ག་ར་དགོངས་པ་མ་ཚོམ། སྤྲོ་བོ་འདི་འཛག་གི་ཁ་ནང་རྗེས་གི་ལེ་རེད། དེ་མི་ཤེས་དུས་རེད་འདི་ད། དེ་ལག་པ་དེ་ག་ག་ཤེད་ཅིག་ལ་ཕི་བརྟན་པོ་ར་ཕི་ཞོག་དེ་ག་རང་ར་མེད་མ་སྡོད་ག་ས་ག་ལ། ཨོ་ཡ། ཝ་ཡེ་ཟུ་རུ་ཅི་དེ་ཟེར་ལག་པ། ཨོ་ལག་པ་ཕ་ཟུ། ལག་པ་ཟུ་མི་དེ་གྲ་སྒྲིག་བཟོ་གི་འགྲོ། ལག་པ་བཟོ་མི་བཟོ་གི་བ་ས་མི་འདུག་བ་ས་མི་འདུག་ཡ། དེ་ང་ཕོང་དེ་ན་ངས་ཁྱོད་ཧྥན་སི་ལ་རོ་བཟོ་གོ། ཨོ་ཡོ་གི། ཨོ་ཡོ། ཁྱོད་ཕོང་དེ་ན་རི་ལེ། ཁྱོད་རྒྱ་ཤི་རྒྱལ་ན་ད་བདེ་པོ་ཡོད། ལྷ། ད་ང་ཚོས་ཙི་ད་ཁེམ་རྒྱལ་མ་མྱོང་། ཆི་རེད། ད་ད་མ་བརྗེད། རྒྱ་ཤི་ད་མ་བརྗེད། ད་ཁྱོད་ནང་རྒྱུ་རྒྱལ་ལས་མེད་ན་མ་བརྗེད། དེ་ད་ཁྱོད་གོ་མ་རྩ་ཞིང་ཁ་ཆེན་པོ་དེ་འདྲ་རེད་གི་ལེ། དེ་ཌིས་ཀོ་ཁྲ་ན་ཤོག་གོ་ཡོད་སང་ག་རྒྱ་ཤི་བོད་ཤི་ཅེ་ཅེ། ཧ་གི་ལེ། ཡ། ཨོ་ཡ་གི། ཨོ་ཡ་མ། དེ་ང་སྙིང་པོ་ལྟོས་ཨ། ང་ཕོང་འདི་འདི་ད་ལྟ་དེ་ཆང་ཙེ་གོ། ཆང་གི་ཤོག་དེ་ཆང་གི་ལ་རེད། ཨོ་ཡ། ད་ཕོ་ལེ་དེ་ཕ་དེ་ཚི་ཟེར་རེད། དེ་ཅི་ཐ་ཤི་ཅེ་མ་དེ་ཁྱོད་རུ་གཟུགས་པོ་འཕྲོད་བསྟེན་ཐོག་སྤྲང་བོ་ཕན་རེད་ཁྱོད་རུ། རེད། ཉི་མ་ཨ་ལོ་ཚོ་གཟུགས་པོ་ཅི་ཟེར་ཡིན་ན་ངི་གི་ཡོད་རྗེས་ཐོག་གི་རེད། དེ་དོ་རེ་ཁེ་རེ་ཆེ་པའི་དགོང་ཚེ་ཐོག་གི་ཆང་ཅུར་ཁྱོད་དེ་དགོང་གི་ཚེ་དེ་ངས་ཁྱོད་ཆང་ཅི་ཆོག་ར། ཨོ་ཡ་དགེ་ལ་ཨོ་ཡ། བདག་གིས་རྒྱ་མ་15་ཤེས་སོང་ན་དགའ། བདེན་པ་གི་ལས་དྲ་མུ་དགའ། ཨོ་དེ་ཚོར་ངས་ཁྱོད་དེ་དགའ་སྐུ་དྲན་ཞིག་ཡ་ཅི་ཆི་དགའ་ཉེ་ཡ་རེད། ས་ཨ་ཡེ། པི་མེ། ཨོ་ཡ། མ་ལོ་ཚོ་ཆང་ཅིག་གི་རེད་ད། ཚང་མ་དགའ་ལེ་པའི་ཌིས་ཀོ་ཆུང་ཆུང་ཆང་ཅིག་པའི་ཟ་ཉེ་རུ་བཟོ་གི་རེད་ཤོང་དེ་མ་ཤ། ཨ་ཡེ། ཨ་ན་ནི་གི་རོ་ཆུང་ང་ཚང་གི་ཕན་ད་ང་ཚང་གི། ཨོ་ཡ་ངེ། དོ་པོ་ཚོ་མ་རེད། ད་ང་ཁ་ཀོ་གོ་ལེ་རོ་གོ་ལེ་རོ། ད་ཁྱོད་རུ་ང་ཚོས་ལྟོས་ཡ། ཨོ་ཡ་གི། ཌིས་ཀོ་ཆང་ཚོ་དེ་ཅི་འདྲའི་ཆང་གི་ཟེར་ལྟོས་ཡ། ཝའི་ཝའི་ཧོ་འདྲི་འདྲི། འདི་ཞེ་མ་པུས་པུས་ཞེ་ལུས་པོ་ཐང་ཆད་དང་པོ་ཚུར་འོང་དུས། ཨ་རེ་སྐད་ཆ་ཡག་པོ་ཚུར་ཉོན་ཨ། ཨོ་ཡོ་གེ་ཨ། ཁ་ཡིན་སྣ་ཡིན་མ་བཟོ་མི་ཚུར་ཉི་མ་ཨ་ལོ་ཚོང་རྐང་འགྲོ་རོགས་ལས་མ་རེད་གོ། མ་བདེན་པ་མ་ཨོ་ཡོ། རྐང་འགྲོ་མི་རེ་རེ་རོགས་ནི་ཆུང་སྲིད་ངའི་རོགས་དེ་ལ་རེད་གོ། རེད་བདེན་པ་རེད་གནས་མེད་རེད་ཨོ། ངའི་ཅག་རེ་ཅག་ལ་ཀོ་ཤང་ཤང་ཞེས་ཨ་ར། ཉི་མ་ཨ་ལོ་ཚོང་ནས་མི་སེ། འདྲེ་ཕ་ཚོས་ཕ་ཡུལ་ཚོ་ཡུལ་ཞིག་མ་སྐོམ་པ་འདི་ནི་བདེ་བདེ་ཞིག་སྤུས་སྤུས་ཞིག་ཧ་གོ་དེ། ཨོ་ཡ་གི། ཨོ་ཡ་ད་དེ་ཚོ་ཚ་ལས་དུ་ཉི་པོ་དུ་ན་ལ། ད་ངས་ཌིས་ཀོ་ངང་འོང་ཅི་བཟོ་འདོད་རེད་གོ། ཚང་མ་འདྲེ་ཟེར་ན། དེ་ཅི་རེད་འོང་འདྲེ་ཞིག་སྐོམ་པ་གཡོ་ཤོག་ལོར་ཚོས། ཡིན་རེད། དེང་སང་ནི་ཁྱོད་རང་ལག་པ་འབག་དུས་དེ་ལྟ་ན་ཡང་ཞོར། དེ་སྲིད་ལག་པ་དུས་དེ་འབག་དུས། ཨོ་ཡ། སྐད་ལ་ཡང་ཞོར་འདྲེ་ཞེས་མ་འཐེན་ཞིང་འཐེན་ཞིང་ཕར་ཚུར་ཡོད། ང་ག་དེ་དུ་མི་ད་ནི་ངས་ག་མི་འདུག་ཨོ་ད་ཅི་རེད་ང་ཡི། ཡ་ད་ཕར་སོང་ཨ། ད་ཁྱི་ཁ་ཚེ་འདི་ལྟ་ཁ་ཅི་འཐེན་རྒྱུ་མ་ང་གཉིས་ ཁ་ཤས་ཆེ་བི་བ་ལང་ལན་སེ་ཁྱི་ཐིག་པ་བཟོ་གིར་མི་ཚོ་བ་མའོ། ད་མི་རེད་ཨ། ཡ་རེད་ཉི་མ་ལོ་ཚོར་ངའི་ནང་མོ་ཆེན་པོ་ཁྱེད་རྫུན་བྱུང་ནོ་མི་ཤ་ཡ། མི་མི་ལ་མི་བི་ད་ད་ན་ཡ་རེ་རེ་ཉོ་ཆུང་ཆུང་བི་འདུག་གོ་མ་ཚར་ལོ་མ་རེད། ད་ས་དེ་ཆེ་ས་ཕི་སོན་ག་ཡེ་གོ། ཨོ་ཡོ། གདོང་ནས་མ་ཁྲག་གི་སྔོན་ལ་ཕི་ཤང་ཤང་སྟོད་ཤོག་རྫི་ཟིན་ནས། ཨོ་ཡོ་དགོས་ནས་ཨ་རུ་ཚོ་ཁ་ཚོ་ཨེ་གོ། ཤང་ཤང་དུ་ལུས་ད་ཤི་གཏོང་ཤེས་དེ་ལས་ཀྱི་ཁྲག་སྡོད་ཀྱི་ཅེ་མ་རེད་མེ་པུ་པུ་བཟོ་གི་ལེ་རེད་རྐང་པ་ལག་པ་ཐང་ཅེ་མེ་པུ་པུ་བདེ་བདེ་བཟོ། ཨ་ན་རེ། ས་ཆ་དེའི་ཆེད་མེ། མེ་དེ་ཕ་ག་ད་ཨར་ཆེ་ཤོས་རེད། ཨ་རེ་ཆེ་ཤོས་དེ་ཕ་ག་ཨ་ཉུ་ཤ་ཚ། དེ་ནས་ཁ་པར་དེ་བཙལ་ཕི་རྒྱང་རིང་ཚ་ཕི་ཞོག་ས་རུ་ཀོ་མི་འགའི་གྲི་པོ་བཟོ་ས་ཁ་པར་དེ། ཨ་ན་ལོང་དོ་ཟེ། ཨོ་ལ། ཏོ་གི་ང་ན་ཚ་ཡོ། ཨ་ར། ཨ་ཡེ་ཡེ་རེད་དེ་ཕ་ཚོ་ཁོར་མ། ཨ་རེ་ཁྱོད་ཉི་མ་ཨ་ལོ་ཚོ་དིས་ཀོ་ཁྲག་གི་སང་དུད་འགྲོ་ཤ་གྲང་མོ་ཚོ་འགྲོ་སྐི་ན་ཉི་ཀོ་དེ་འདྲ་མ་ཚ་ཡོད་མ་རེད་ཅི་རེད་འགྲོ་རེད། མ་དོ། ཨོ་ད་དེ་ན་རེད་ཆེ་དུ། ཕུ་ན་ཕུ་ན་ཕུར་གད་སྙིགས་ལུས་ས་འཇིགས་སྒང་ཅིག་ཡོང་གི་ལ་དེ་ཕ་ལོང་། ཁྱོད་རིགས་དེ་ཐད་དུ་ན་འགྲོ་གི་སང་གི་གི། ད་མེ་པུ་པུ་བདེ་བདེ་ཤི་ཁ་ད་ཁྱོད་རིགས་ཁ་པོ་ཅི་བཙལ་དེ་ལ་ཁ་པོ་ལྟ་གི་ལ་མ་ཁྱོད་རིགས། དེ་ང་ཨ་ན་ཤ་ཤེ་ཡོད་ཤ་ཤེ་ད་འོ་ཁོ་ཨེ་སོང་། ད་ང་ཤ་ཤེ་ཡིན་གི་ཁྱོད་རིགས་རྒྱ་ཡིན་ངས་ལྟ་དེ་ཟེར་རོ་ཁྱོད་རིགས་སེམས་ཁ་མི་དགོས། ད་ཁྱོད་རིགས་ཀྱི་ཁ་པོ་མ་ཚ་ལྟ་ས་ཐུ་ལེ་མ་ད་པུ་པུ་བདེ་བདེ། ཆོག་ཆེ་བའི་གོ་ཁས་མི་རེད་ར་ང་ཚི་ཆོག་ཤི་བསམ་དེ་ཆེ་བའི་ཁས་མི་རེད་འགྲོ་ང་ཀི་ཡ་ཆེ་བའི། ཡ་ད་པུ་པུ་བདེ་བདེ་མི་ཤི་དོ་གོ། དེ་ཅི་རུ་ཅི་ཟེར། བ་ཆུ་ཅི་ཟེར་བ་ཤི། ན་ཅི་ན་ཨ་ནི་ཨ་ཁྱོ་ཙེ་འགྲོ་ཡིན་ན། ད་དེ་འདྲའི་རེས་མ་གི་ཡ་ཕི་ཤང་ར་ར་ལྟོས་ཡང་མོ་མ་དུད་འགྲོ་སེམས་དྲང་མོ་བཤད་དུ་གི་སོང་ཟེར་རེ་ཤི་ཤོག་དོ། བ་ཅི་རི་ཅི་ཟེར། ལག་པ་གཉིས་དེ་འདྲའི་རེ་ཡོག་ནང་ལ་ཡོག་ཅོག་ལེ་ལེན་དུ་ཤི་དོ། ཨ་བུ་ཆོག་གི་ཙེ་ཅི་མོ་ང་ན་ཅི་ན་ཁེ་མི་མ་རེད་རོ། དེ་ཆོས་སུ་ད་མ་རེད་པོ་ཤེས་དེ་ད་འདུ་ཤེས་ཟེར་དེ་དེ། དེ་ནུ་བ་ཅོ་གཏོང་མི་ཟེར་མ་རེད་རོ། རྒན་གི་བས་ཁྱེད་ད། དེ་རྒན་གི་ཆ་ང་གི་མ་འགྲོ་འགྲོ་རྒྱུ་ནི་ཆོ་ལེ་རེད། དེ་ཨ་བུ་ཆོ་ང་ཙེ་ཙི་རོ་བས་དེ་ཙེ་ཙེ་ད་ད། ང་འགྲོ་ས་ཁྱོད་དེ་ན་ཧྲི་པི་ཕེ་ཡོད་ནི། ཕེ་མི་ལྷ་མེད། དེ་ཁྱོད་དེ་རེད་བཙལ་རྒྱུ་ང་ཡིན་ནོ་ལ་ཆོག་མི་ནོ་ལྟ་གི་ཡ་མི་ང་ན་ཅི་ན་ནི་མི་ཤི་མི་ཤི་ཁ་བ་ལས་ལྷ་མེད། ད་ཁྱོད་ལག་པ་གཉིས་ཕེ་བདེ་བདེ་རེ་ཤི་ཁྱོ་བ་བདེ་བདེ་རེ་ཤི། ཨོ་ལག་པ་གཉིས་ཨོ་ཨོ་ཨོ་ད་ཤུ་ཤུ་རེད་ཨོ་སི་ཀ། ད་ཕི་ཀ་ཀོ་བ་ཕི་ཀ་ཀོ་གོ། ཨ་ན་ཨོ། ཨོ་ཕི་ཀ་ཀོ་གོ། ཅི་ལ་ཤ་ཅི་ཀོ་བ་ད་ག་ལེ་འདྲི་ཤི་ལ་པོ་དེ་འདྲི་ཚུ་ཀོ་ར་ཀོ་ཅི་འགི་དོ་ཅི་འདྲ་སང་གི་ད། སྐད་ཅིག་ཚོང་ར་དེ་ནང་ཤན་ཅི་ཨང་གི། ཚོང་ར་ན་འཁྲུངས་དོ་ས། ཚོང་ར་ན་ཅི་རེད་མེད། ཚོང་ར་ན་ཅི་རེད་མེད་ཨང་། ཨོ། ཚོང་ར་རེད་མེད། ཚོང་ར་གནད་འགག་ཅི་མེད་ན་ཕྱི་གཏོང་དིས་ཀོ་དགའ་སྡུག་དགོས་མ། ཨོ་ཡ་དེ། ད་ངས་དགྲ་ངོ་མ་ག་ལེ་ཡེ་ཕུ་ངས་ད་རོགས་འགི་དེ་དེ་ན་ཆ་ཤས་ཆུང་ཤས་འགི་ཨ། དེ་ཆོག་ཙེ་ཅི་ངི་བའི་མི་ངི་ན་ཅི་ན་ཤི་མ་ཆུ་ད་ཅི་ཤི་ཡ་ཁོ་རང་འདི་ཚུ་འཐེན་འདི་ཚུ་འཐེན། དེ་ནས་ལག་པ་འདི་ཚུ་དཀྲིས། འགྲོ་བའི་ནོ། ཨོ་ཐ་ན་དེ་འདྲ་གི་བཟོ་ཤེས་མི་བདེ་དེ་འགྲོ། འགྲོ་བའི་ནོ། ཨའི་སྐད་སྒྲོག་རེད་ཉི་མ་ལོ་ཚོ་དེ་ནས་ལག་པ་གཉིས་ཀ་འདི་ཤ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 ི་གནང་ལ་སྐྱོ་བ། འགྲོ་ཅི་ཟེར་ཅི་བས་འགྲོ། ལག་པ་གཉིས་ཀ་ཤི་ཤི་ཤི་གནང་ལ་སྐྱོ་ཟེར། ཆོག་ཙེ་ཅི་ངི་བའི་མི་རེད་རོ། འགྲོ་ཅི་ཟེར། ཡ། ལག་པ་གཉིས་ཀ་ཤི་ཤི་ཤི་གནང་ལ་སྐྱོ་དོ་འདྲི་ཤི། འགྲོ་བའི་ནོ། ཨོ་ད་ག་ལེ་འདྲི་ཤི་ཕི་ཚུན་གི་དོ་འདྲི་ཤི། ཨོ། ཨ་ཧ་ཨ་ཧ་ལག་པ་འགི་གི་ལེ་མ། ལག་པ་ནང་ལ་ཅོག་ཅོག་ཁ་འདུག་ཨ། ནི་ཤ་ཅི་ད་རེད་སི། འགྲོ་བའི་ནོ། ཨོ་ད་དེ་འདྲའི་ཤི་ཁོ་མེ་ཕི་ཚུ་ཧུག་གི་ལེ་ཁོ་མེ། ཁོ་མེ་འགྲོ་བའི་ནོ། ཨོ་ད་ཆུ་ཆུ་རེད་སྐོན་དེ་འདྲའི་ཡིན་ཨ། ཡ། ད་དེ་འདྲའི་ར་ཡིན་ས་ད་ཡིན་ས་པ་རེད་ཚ་ཀ་ལེ་ཀྲོང་ཁ་དེ་ཆོས་རྩ་དེ་གི་དེ་ཉི་མ་ལོ་ཚོ་དེ་འགྲོ་གང་། ཨ་རོ། ཆུ་རུ་རྒྱ་ཡི་ང་ཀ་ཆེ་ཤི། ད་འགྲོ་དཀའ་མོ་དཀའ་མོ་མ་འཇོན་སི་དཀའ་མོ་ཉི་མ་ལ་ཚོ། ཁོ་རེ་ཁོ་རེ་ཨ་ན་ནི་བཙོང་ན་དེ་གོ་ལེ་དེ་ནི། ཨ་རོ་འདི། གི་དཀའ་ལས་ཁ་དེ་དགོངས་པ་མ་ཚོམ། ངོ་དཀའ་ལས་ཆེ་ཡ་ན་དང་བོ་སི་ང་ཅི་དཀའ་ལས་ཆེ་ཡ་ཆེ་ཡ་ན་ཅི་ཁ་ལས་མ། ད་གི་ཙེ་ཅི་རོ་ཡོད་འགྲོ། ཨའོ། དེ་འདྲ་བལྟས་སྡོད་དུས་གཟུགས་པོ་དྲི་མ་ཅི་ཕན་ས་ཡོད་འགྲོ། ལྷ་དྲ་རྩེ་ཀ་དྲ་དེ་ཀ་ཕན་རེད། ཕན་རེད། ལོ་བཀྲ་མི་ཀ་རེད། ཉི་མ་ལོ་ཚོང་རེད། ཀ་གི་རེད། ལྟོགས་གི་རེད་མི་ཚེ། དཀའ་ངལ་དཔེ་ཚིག་རྒྱག་གི་རེད་མི་ཚེ། ཁ་རུ་ཁ་ཞན་བརྗོད་མའོ། མ་ལྷ་མ། ཨོ་ཡ། ད་ཚེ་མི་ཚེ་རེ་གཟུགས་པོ་གཞུང་དང་གཞན་དོན་བཟོ་རྒྱུ་རེད། དེ་འདྲ་བཟོ་ཁྱོད་རེ་རྩིས་ལེན། རེད་གི། ངས་ཁྱོད་རེ་གཟུགས་པོ་ཕན་ཐོགས་ཆེད་དུ་ཅུང་ཟད་བསོད་ནམས་གཏོང་འདོད་ལ་ཡིན་གོ། རེད་རེད། ཨོ་ཡ། ཨའོ་ད། ཨོ་ཡ་ད་སྐད་དགོས་པའི་རྒྱུ། ད་དེ་འདྲ་འདྲ་ཡིན་སང་གི། སྤྲད་པ་འོ་མ་ཧྲུའུ་ལ། 而且都成你在想。 ཨོ་ནི་ཁྱོད་རྗེས་མི་འདར། ད་ད་རེས་ཁྱོད་རེ་ཁེན་འགྲོ་རེད་ད། དེ་ལ། ཀྲང་མོ་ཁེན་འགྲོ་ད་རེས་ཡང་ཉིད་དུ་འགྲོ་ད་ད་རེས། ནམ་རེད་རེད་ཆི། ད་ཁྱོད་རེ་གོ་སྐབས་བཟང་པོ་འཕྲོད་དུ་ལ་རེད་ད་རེས། རེད་དེ་ཁྱེད་ཀྱི་ཐོག་ད་དེ་འཕྲོ་ལ་བའི་ཉི་མ་རེད་གི་ང་ད་ཤི་རེད་ཙོ། དེ་ཁྱོད་སུ་ག་ཡོད་ལ་རེད། ང་ལྷ་ས་ལོ། དེ། ཁྲིམས་ཕ་ཙེ་ང་ལྷ་ས་ཡག་བརྗོད་དགོས་ན་བརྗོད་འོང་། ཡ་འོ་དགའ་དེ། དེ་ཁྱེད་ཀྱི་དེ། ད་ལེ། དེ་ང་ལྷ་ས་ཡག་འོང་ཅག་བཟོ་ཤེས་དགོས་དོ། རེད་རེད་འོ། གནས་མི་ཚུལ་རུ། གི་ལྷ་ས་ལོ་ས་ཟླ་གི། ང་དེ་རིང་ལྷ་ས་ན་དུ་ཀ་ཅིག་ཚ་ནས་སོང་ཤི་བསྡད་ཡོད། ཧའི། དེ་སོང་གོ་ན་བཙལ་བཙལ་གི་རེད་ལེ། དེ་ད་དྲི་བ་དེ་དེ་གི་རེད་ལེ། ཧོང་ཀོང་ཁྱོད་ཚར་ཤོག་ཚུ་ལེ་མེའོ་ཆུ་འདྲི་ཚུ། ལྷ་ས་ལ། ཧེ་ལྷ་ས་ལ་ཧོ་ཟོ། ལྷ་ས་ཡོད་ཀྱི་ཡོད་ཀྱི་བཟོ་ཟེར་དུས་ཧོང་ཀོང་ཁྱོད་ཚར་འོང་ཅི་བྱེད་དགོས། ཨ་ཡ་ཁྱེད་ལ། དེ་གང་ང་སྣ་གཅིག་ན་ད། ང་དེ་སྔ་ཕི་ཁེ་འདྲི་ཡེ་རྗེས་མ་མྱོང་རྒྱ་ཅོ་བའི་མི་རེད་མི་རེད་ཤ་ཚ་རིང་འདི་ད། དེ་ཤི་ཆེན་པོ་བཀྲ་མོ་ལྟད་མོ་སང་ཉིན་དགོང་ཁ་ཆུ་ཚོད། ཆུ་ནང་ཁོག་དེ་ན་ཕི་ཁེ་ད་ཤི་ཕི་ཁེ་ཟེར་མ་རེད་རྒྱུ་རུ་ཅིག་ང་ཁྱི་མི་ནང་པ་ལ་བཙལ་འོང་རུ་རྫོ་འདུག་ནི། ཕི་ཁེ་ཁེ་མི་རྒྱུ་རུ་ད་དེ་འདྲ་ཆི་ཟུག་རོ། དེ་འོ་ནོ་རེད་ད་ཤི་ཕི་ཁེ་རྗེས་མ་ངས། ཨ་ལ། ད་ཤི་ཕི་ཁེ་ངས་རྗེས་མ། ད་ཤི་ཕི་ཁེ་ཟེར་ན་སོང་གོ་ཕི་ཁེ་རྒྱུ་རུ་ཅིག་ང་ཁྱི་མི་ནང་པ་སི་ར་ཨ་ནི་ཕིའོ་སོང་། ཁ་རོ་ཚོས་ཆ་ཅན་མ་ཕི་ཁེ་རྒྱུ་རུ་ཟེར་ན་རྗེས་ལེ་རེད། དུད་འགྲོ་ཚོ་ལའང་ད་ཤི་དེ་ཚོ་རིང་ཁྱོད་ཕངས་ན་ཅི་བཟོ་ང་ཕངས་ན་ཅི་བཟོ་གི་རེད། ཅི་བཟོ་ང་ཕངས་ཅི་བཟོ་རྒན་ལགས་ཟེར་རྒྱུ་རེད། དེ་ང་ཕི་ཁེ་ཅིག་དར་ཙེག་རི་ཤོག་བསམ་དུ་སོང་ནི་སོ་ར་རོ་རོ་རེད། ཁྱོད་རུ་པ་ཁྱོད་ཚ་ཉི་མ་རེད་དུ་ཁྱོད་ཤང་མོ་རེད། ངེད་ཚོ་མནའ་མ་རེད། ཁྱེད་ཚོ་མནའ་མ་རེད་ཨང་། དེ་གི་ཕན་ཅི་ཐོགས་མ་འགྲོ་ཡ་དེ་ཅི་ཅི་དགོས་ཏེ། ཆེ་དགོས་ལེ་ཕི་ཕི་ཁྱེད་རང་ཆེ་འགྲོ་ཚོ་ལ། ད་ཁྱོད་ལོ་སོའི་ནང་ཚ་དེ་ཚེ་རེད་ཚེ་དེ་དེ་གི་གོ་བ་མི་ལེན་ལེ་རེད། ལྷ་མི་དེ་ཆུ་འགྲོ་ཚོ་ལ་ཕི། ཕན་ཐོགས་དེ་ང་བུ་རེད་དེ་ནང་བུ་མོ་རེད་དེ་ཕན་ཅི་ཐོགས་གི་ལྟོས་དུ། ཚེ་ཚོ་དེ། ང་ལ་ད་ཚོགས་འདུག་ཨ་ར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 ། ང་དེ་འགོ་ཚོ་དེ་གིན་དེ་ནི། དེ་དེ་ལ་ཅི། ད་རྫོགས་ཀྱི་མ་རེད་ན་ཅི་ན་ཅི་མ། ཝའི་ད་ཁྱེད་ཚོ་མནའ་མ་ང་ཕན་ཅི་ཐུག་ལེ་མ་རེད་བཟོ་ལེ། དེ་ང་ཕན་ཐོགས་ལེ་ཡོད་དེ་དེ་ནི་རྒན་མགོ་མ་རེད་དོ་དེ་མནའ་མ་མགོ་འདོག་གོ་ཕན་ཐོགས་ས་མི་ད་ད་གནས་བའི་རྒྱུ་མ་རེད། ང་ཕན་ཐོགས་གི་ནི་མ་བདེན་ནི་རྒྱ་མ་ཡེ་ཅི་མི་ཤེས་ཅི་དང་པོ། ཧོ་ཡ། ད་དེ་རྒན་ལགས་ནོ་ཕི་ཁེ་ཙེ་ཅུང་གི་ན་ཨ་ནི་ང་ཤེས་ཡ་ཤེས་དགའ་བའི་རྒྱུ། ཁྱོད་རྒྱ་མ་ཡེ་ཅི་ཤེས་ཚར་དུས་ཤི་གཏོང་ཁྱོད་ང་ཕན་ཐོགས་སང་གི་སྐད་ཆ་བདེན་པ་ཡིན། ཡ་དགའ་དོར་མེད། ཟ་མ་ཁྱེད་མ་ཟ་འདུག་ན། ད་གོ་ཉི་མ་རེ་རེ་ཟ་མ་ལྟོ་ཐེངས་ཐེངས་མ་དེ་རེ་ཟ་རེད། དེ་ནོ་གཏོང་ན་ཟ་ཡོད་ལེ། ཨ་ཁེ། ཉི་མ་ལ་ཟ་ད། ཡ། ཨ་ཤི་ནི་ཡི་ཁྱོད་ཁྲིམས་ཕ་ད་ང་གཉིས་སོང་གཉིས་ཕི་ཁེ་ཅི་རྗེས་དུ་དེ་རེད་དེ་སེང་། རེད་གི། ཨོ་ཡ། དེ་ང་ཕོང་ནི་གེ་སོང་གཉིས་ཅི་བའི་གི་རྫི་ས་འདྲ། ཤ་ཤེས་རྒྱུ་ཤོག་རྫས་གོ། ཁྱོད་ཕོང་དེ་ནའོ། ཁྱོད་ཕོང་དེ་ནི་གང་ཅ་ལག་དེ་ན་ཅི་ཡོད། ཅ་ལག་ ད་ལྟ་ཆི་མེད་འོང་། རྒྱ་ལ་ཁུར་རྒྱུ་ཆེན་ཅ་ལག་འདྲ་ཅི་མེད། ཧེ་ཁུར་རྒྱུ་ཅི་འོང་། ཨོ། དེ་སོང་ཡིན་ད། སོང་ནི་རྫོ་ལ་ཡི་གྲ་གྲ་བི་ཡང་ཆི་དགོ་ན་དོ་རི་རྫོ་ཁུ་སོང་ནི་ད་ཁྱོད་རུ་རི་ལེ། ཁོ་ན་འདུག་དུས་ས་ཉིས་ཁྲི་དགེ་དེ་ན་ཕར་འགྲོ་ཨ། ཉིས་སུ་དགེ་ཕར་འགྲོ་འོང་སོང་ནི་རྫོ་ལ་ཡི། དེ་ངས་སོང་ནི་ཕང་ན་ཁྱོད་དེ་འདྲ་ཅིག་དེ་འདྲ་ཅིག་ཐན་ཆི་རྩེ་ཅི་ལེ་རེད་ངས། དེ་ཡིན་སོང་ནི་འགྲོ་འོང་དོ་རི་དགེ་འོང་། སོང་ནི་འགྲོ་འོང་། སོང་ནི་ཕང་དོ་རི་མ་བ་གོ་ནི་འགྲོ་ང་ཅུང་ མ་དེ་རྩེ་ཐོ་ས་ཨང་གི་ད་རྩེ་ཐོ་ས་ཨང་གི་ད་ངས་ཚེ་ད་བཟོ་ནི་ཁྱོད། ད་དགའ་སྡུག་མི་དགོས་བདེན་པ་གི་ང་ཕང་དེ་འདུག་དེ། ད་དགའ་སྡུག་མི་དགོས་རྫོ་མ་དེ་ཁེ་ར་མི་རྩེ་དུ་དང་པོ་རྩེ་ཐོ་ས་ཨང་གི་ད་ངས་ཉི་མ་ཨ་ལོ་ནི་མི་ ཁྱོད་ཁྱོད་རྫོ་མ་རྩ་དང་པོ་ཆུང་ཆུང་བཟོ། ཉི་ས་དགེ་ལ་འདྲི་པའི་ཤི་རྒན་ག་འདྲི་ཚ་ལེ་མ་ཡིན། ཁྱོད་རུ་པ་དེ་སྐོམ་པ་ལོ་ནི་མ་ནེ་རུ་རྫོ་ཨ་འདྲི་ཡག་ཅིག་ལོང་འདུག་ཀུ་ལ་པ་ཉན་ར་ཡོ། ཡག་ཅིག་ལོང་འདུག་དང་པོ་ང་སི་ཙེ་ཆོང་རྒྱུ་ཤོག་དེ་ང་འདོ་ཆེན་པོ་དེ་ཟེར་བའི་མ་ཡོད། ཡ། ཨ་འགྲོ་སི་ཉིན་ཁྲི་དེ་འདྲི་ཟེར་ལུས་རྩལ་བཟང་ལེ་འགྲོ་ཡ་ལོང་རྫོ་ལ་ཡ། ཨོ་ལུས་རྩལ་བཟང་གི་རེད་བཟང་ཆོ། ཡ་ཡ་དགའ་སྡུག་མེད་ནི་ཆོ་འབད་ཤ་ཤ་བའི་འདོ་ལུས་རྩལ་བཟང་། ཨ་ཡེ་ཕར་ཤོག་ཨ་ན། ཅེ་འབད་བཟང་གི་ཨ་ཡེ། མ་འབད་པ་ལ་ང་བཟོ་ཨེ་མི་དགའ། ནང་སེམས་ཤུགས་ཆེན་པོ་གི་ཉི་མ་ལོ་སོང་གི། ད་ནི་སུ་འདྲི་འདོ་ཆོག་བུ་མོ་འདི་འདོ་ང་འགྲོ་ཨ་ཧེ་ཅི་རྫོ་ལེ་རེ་ལའོ། ལག་པ་གཉིས་འདྲི་ཞིག་ཡང་ཡོད། ཨ་ཡེ་དེ་ལོང་ཐུ་མ་ཆོད་གིའོ། དེ་འདྲ་སུན་ཅི་ལོང་ཐོ་ས་གི་ནི་དེ་ང་གཉིས་སོང་ནི་ཕི་ཁེ་རྗེ་དེ་ལོང་ཐོ་ས་མི་གི་ན་མི་རྗེ། སུན་ཅི་ཨོ། ཨོ། དོ་རེ་རྩེ་མི་སུ་དགོས་ལེ་མ་ལ་ཡ། དོ་རེ་རྩེ་མི་སུ་དགོས་ལེ་མ་ཚོད་ལྟ་བཟོ་ཟིག་ཅི། ཨ་ཡ་དེ་ང་སོང་ནི་ཕང་དུ་འགྲོ་དགོས་ལེ་རེ་ལ་ཡ། སོང་ནི་ཕང་ནི་ཁྱོད་སུན་ཅི་ལོང་གི་ལེ་རེ། ཨོ་རེད། དེ་ནས་ཨོ་རེད། ད་ལག་པ་གཉིས་འདི་ཡོད་ཞོག་ཏུ་ད་ཅི་ཐོག་མི་ཆོད་དེ་ལེ། ད་སུ་འདྲི། ད་ང་འདྲི་འོང་ཨའོ་ཁྱོད་ལྟོས་ཁོ། ད་ཁྱོད་ལྟོས་ཡ། ཨ་ཡེ་ཅི་ལྟ་ཤེས་ད་ངས་ཤེས་ན་ཉི་མ་ཡོད། ཅི་བཟོ། ངས་ད་ཨ་ཡེ་ལུས་པོ་ཚང་མ་ཕེ་རེད་མི་འདུག་ཁ་པོ་ལུས་པོ་ཚང་མ་ཕ་རེ་ལི་ཤེས་འདུག་ཝེ། ཨ་ལ་ལ་གི། ཨ་གི། མི་རེད་འདུག་ཡ། ད་དང་པོ་ཨ་འོ་གི། ཁ་པོ་རྒྱག་ས་ས་ཆ་གཞན་དག་ཕ་ཡོད། ཁ་པོ་རྒྱག་ས་ས་ཆ་གཞན་དག་ཕ་ཡོད་དེ་ན་དུ་བ་ས་མི་ད། དེ་ཁེ་མི་རྒྱག་ས་མི་ད་ཅི་གི་དུ། ང་དགའ་དོར་བདེན་པ་ཁ་མེད་དུས་ཅི་རེད། ད་དགའ་དོར་མེད་རྫོགས་མི་དགོས་ཅི་ད་དགོས་ཟི་དུ། ཨ་འགྲོ་བིན་དང་ཨ་འགྲོ་བིན་དང་ཚུར་རེད་ལེ། ཡང་ད། གི་ཤ་རེད་དེ་ནི། ད་ཤོ་ཤོ་ཆུང་ས་འགི་ཡང་། ད་ཨ་ཡེ་ད་ཡང་ལོང་འདུག་ཨ་ཡེ། འགྲོ་སོང་། ཨ་ཡེ། ཨ་ཡེ། ཡང་། ཨ་འགྲོ་བིན་དང་། ང་ནི་མི་ཁེམ་ཉེ་བསམ་དུ་དེ་སེ་ཆེ་བའི་གི་ཐོ། མགོ་དུ་ན་ཡོག་ཤི་མགོ་དུ་ན་ཡོག་ཤི། ཨ་འགྲོ་བས་ན། འདི་ཆེད་དུ་རེད་ཆེ་སང་མཚན་མོ་འདྲ་འགི། རིག་ས་མི་ཏོ་ད་ངས་རི་ལི་བའི་རྒན་ལགས་ལ་ཨ་འགྲོ་བ་བའི་མི་ཤེས་ནི། རྒན་ཡོ་ཀླུ་ཡི་བའི་མ་འགྲོ་ཚེ་ཅི་ལུས་ན་ཡི་སེམས་སྡུག་བསྔལ་མེད། སྡུག་མོ་ཡིན་སོགས་རེད་མ་འགྲོ་ཤོག་ཅི་ཤོག་ང་དེ་ལུས་ཡིན་ཤེས་སོང་། ཨ་ལ་ཡོ་ཐོག་ན། ཨ་ཉི་མ་ལོ་ཚོ་དེ་ལུས་ཡིན་སོགས་ལུས་པོ་གཞུང་ད་བཟོ་སོགས་བཟོ་མི་དེ། རེད་ལ་རེད་བས་ད་སྐུ་ངོ་ལོར་ང་དེ་ལོག་འགྲོ་ད། ཡང་ད་ལག་པ་གཉིས་མགོ་ལ་ཡོ་བ། ཨོ་ཡོད་གི། ཡ། བུ་མོ་ལྷ་ད་ཡོད། སྐོམ་པ་མ་ནས་མ་ཡོད། ཨོ་ན་ནས་འདུག་སྟེ། ཡ་ད་ཅེ་ཉེ། ནས་འདུག་གོ་ལོ་སོགས་མ་འདྲ་བ་དེ། ཡ་ད། ཡ་ད་ཡ་ལོང་དུ། བུ་མོ་སུ་ནས་མི་སུ་དེ་ལོ་ཐུ་མ་ང་རི་ཡ་ཆུང་དེ་ནས་ལིག་ཐུ་མ་ཤོར་འགྲོ། ཨའོ་ག་བུ་མོ། བུ་མོ་བཙལ་ཏེ་འགྲོ་སོང་མོ། ཨ་ཡེ། ཨ་ལ་དེ་གི་བུ་མོ་མི་རུ་ཤི། ཡ་སང་ཅི་དྲ་བ་རེད་ད་ཅེ་མ་ཙ་བ་ས་མ་གི་སོང་ཉི་རྒྱ་མ་ཅེ་ཅེ་མ་གི་བུ་ཡ། ཉི་མ་ག་དོ་མུ་ག་ཨ་གི་སང་ཤོད་ནི་གོ། ཡ། ཡ་ཤོད་ནི་མི་ནི། ད་ག་དུ་གི་མ་རུ་ནི་མ་རུ། ཡ། ད་བདུན་པ་ག་ལོག་འདུག་ག་དོ་རི་ལྷ་མི་གོ། གེའོ། ཨ་དོ་རི་ནི་མི་ཡག་མོ་མ་ཙ་མི་ད་ང་ཨ་ཉོ་རུ། ག་དོ་རི་ལྷ་མི་གོ་གེའོ་ཚོ་ཅི་ཚོ་རེད། མེའོ་དེ་དོ་རི་ད་དེ་གི་བ་དེ་ལས་ཙའི་གི་དེ་སོང་གོ་སོང་ཅི་ང་ག་དོ་མི་གོ་བདེན་པ་ག་མི་གོ་ཕོང་དེ་ནི། ཨོའི། དེ་ནི་མི་དེ་ཁྱོ་ཆེན་པོ་མེད་ན་དེ་ནི་ཨ་སི་ང་ ཧོང་ཀོང་རེད་ལེ། ཧོང་ཀོང་སང་ཅི་རྩེ་དགོས་ན། ངས་ཐེངས་མ་དང་པོ་ཁྱོད་ཚོ་དགའ་དུ་བྱེད་ག་གི་ཁྱོད་ཉོ་ལེ་ཡིན་ང་གཉིས་བརྗེ་དགོས་གོ། འོ་ཡོད་གི། ཁྱོད་དེ་ན་རྩེ་ས་དེ་ས་ཆ་དེ་མི་ཐེ་རེ་བཞེས་དགོས་གི་སོང་འདུག་གོ། ཕ་ལྗོངས་རིང་ཚད་རི་ས་ཡོད་ཟེར་གྲ་སྒྲིག་བཟོ་དགོས། ཨོ་ཡ་དེ་སང་ཉིན་ན་ཚོང་ཁང་རོགས་དེ་ན་བུ་ནུ་གི་ར་ལས་མིན་ཁྱེད་ནང་འགྲོ་པ་མང་འདུག་བ་བསམ་འདི། ཨོ་ཟ་འགྲོ་གི་ས་ཁྱོད་ཤེས་དེ། ཨོ་ཡོ། ཡ། ཨོ་ཡ། ཁྱོད་ཚོ་ད་ལྟ་རྫི་ཨའོ་དགོས་རུང་། ད་དགོས་དུ་ཤེས་ཀ་ཚ་ཅི་ཡིན་མེད་ཚ་ང་ནང་ཁང་ན་ངས་ཁྱོད་རིགས་ཕ་ཉོ། ཨོ་ཡ་མ་ཡ་ཨོ་ཡ། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ་ཐུགས་རྗེ་ཆེ་གིན། བཀའ་དྲིན་ཆེ་མི་དགོས་ཡ་ཁྱོད་ཤ་རྒྱུད་ཚིག་ཤེས་རོགས་བྱས་ནས་མི་མང་ལ་ཚ། དགའ་དོག་མི་དགོས། དེ་ང་རོ་ཅི་བསམ་ཕན་པ་མེད་བསམ་པ་ཡིན་གོ། བདེན་པ་ཡ། ཨ་རོ། ད་ཟ་མ་སྡོད་ཨ་རོ་མཚན་ཕུད་གཉིས་ཀ་ཟ་མ་སྡོད། ཨོ་ཡ་ད་ཐོ་རེ་ཟོག་མི་ཟ། ཨོ་ཡ་ཚེ་རིང་། ཉི་མ་ལོ་ཚོ་མ་དེ་དེ་རེ་ཅི་བཟོ་ཅོག་ཡིན་གོ། ཐོ་རེ་དགའ་གི་ཁྱེད་བཟོ་ཁྱོད་ཤེས། ཁྱོད་ཤེས་ཁྱེད་བཟོ་ན་བཟོ། བུ་ཆོག་ཁྱེད་ཁྱེད། ཁྱེད་ན་ངའི་ཧ་ལ་ལ་དེ་ཆར་མ། མདོ་དགོང་ཁྱོད་ཅི་རྩེ་ཟེར་གོ་ཁྲིམས་པ། མདོ་དགོང་ང་ཨ་ཀོ་གི་རྩེ་དགོས་ལེ་མ་ལེ་ཁྱོད་ཉུ་ཡ་ལེ་རེ་ལེ། ཨོ། མདོ་དགོང་ཁྱོད་ཁེ་ངས་ཁྱོད་ཚོ་བང་ཡིན་ད་གི་ཕན་སི་200་ལ་ཟམ་རེད། ཨ་རེད། ད་དོ་དགོང་ཁྱོད་ཕང་ནི་མདོ་དགོང་ངས་རྫོགས་དུས་ཁྲིམས་པ་ཁྱོད་དུ་རེ་རྩིས་ལེན། དོ་དགོང་ཁྱོད་དགོས་དེ་རྒྱབ་རྩ་ཡི་སྒྲུབ། ཉི་མ་ཨ་ལོ་ཚོ་དེ་བྱ་རོགས་ནི་ཅི་ཞིག་རྫོགས་དུས་ང་བཅར་མི་ནོ་ག་རྒན་མོ་ང་ཐོ་ཤེས་ཅིག་ཁྱོད་རུ། དེ་དུ་མདོ་དགོང་རྫོགས་དུས་ཁྲིམས་པ་རྩེ་ན་དེ་ཤ་ཆུ་རྒྱས་ཨ། མདོ་དགོང་ངའི་ཁྲིམས་པ་ཁྱོད་རྩེ་ཆ་བས་ལོ། ཁྱོད་རྒྱ་ཤེས་བཟོ་དོང་མོ་ཁྲ་གི་མོ་ཁྱོད་ལྡིས་སྐོར་ཁྲ་ཅོག་རེད་ལེ། ལྡིས་སྐོར་ཁྲ་ཅག་མ་བས་རེད། ཨ་རེ་ཨོ་ཡ་ཨ་ནི། ལྡིས་སྐོར་ཁྲ་ཅག་མ་བས་ཁྱོད་དོང་མོ་གོན་ཤོག་ཟེར་ངས་རྒྱ་ཆེ་བས་ཆ་བས་ལ་རེད། ཁ་རོག་དོང་མོ་གོན་ཞིང་ཧང་ཅི་མི་ཅི་ཕན། ལྡིས་སྐོར་ཁྲ་གི་མི་ཁྱེད་ཨ། མི་ཁྱེད་ཁྱོད་ཚ་ལ་རེ་ཁྱེད་འོ་ལ་བསམ་ན་ཁྱོད་ཡིན་ཙང་མིན་ཙང་ང་རྒྱ་ཆེ་བས་འདུག་རྒྱ་ཆེ་བཟོ་ཚ་ལྡིས་སྐོར་ཁྲ་དགོས་རྫས་དེ། ལྡིས་སྐོར་ཡིན་ཁ་འཁྲབ་འདུག་མི་ཁྱེད་ཁྱོད་མ་འགྲོ་རེད་འགྲོ་ཞིག་ངས་མགོ་ཁ་ན་ཨོ་མགོ་ཨོ་འདུག་ཐམས་ཅད་ལྡིས་སྐོར་འཁྲབ་འདུག་མི་འགྲོ་ཡོ། ཨོ་ཡ་ཨོ་ཡ་ཁྱོད་དུ། ལྡིས་སྐོར་ཁྲ་མི་དགོས། ཉ། ད་ངས་ཅི་ལས་ཟེར་ནི་ལས་ཤོད་རེད་འདོད། མི་ཡ་མ་ཚོ་ཁྱེད་ཁྱེད་ལས་ཀྱི་ག་དུམ་བུ་ཙེ་ཙེ་དྲི་བ་བསྟན་མི་སྲིད་ང་དྲག་གི་ཨོ་དྲག་ལག་པ་གཉིས་ནང་ལས་ཅོག་ལེ་རེད་ལེ། ཤ་ལོ་ནི་གཞུང་ཕྱོགས་བཞི་ལ་ཁ་བཞི་བཀོག་ལེ་རེད་ལེ། ཁ་རེ་རེ་བཀོག་ས་ལ་ཅི་རེ་སྟོན་ཆུ་ཅི་རེ་སྟོན་ཆུ་40་ཐམ་པ་བཙལ་གི། ཨོ་ཡ་ག་ཡེ། སྐྱེས་བུ་ཅི་དྲི་གི་ཕྲེང་བ། ཡེ། ཐེངས་གཅིག་ཡིན་དོ་སྤོ་མ་སང་ཡིན། སྤོ་མ་སང་ཁྱོད་ག་ཁྱོད་ག་སེ་ག་སེ་ཁྱོད་ཕང་དེ་ཧ་བས་ན་ངི་བ་ཡིན་དེ་ཧྥང་སི་200་མདོ་སྒོ་ལ་ལ་རེ་ད་ར་ཡི་ལ་གོ་ཨ། མདོ་སྒོ་ང་མི་500་མི་ཚེ་མེད་གོ། ཨོ་500་མི་ཚེ་མེད་ན་ཁྱོད་ད་200་མི་ཚེ། གོ་ཐལ། 大哥，今天晚上能不能帮忙一点？大哥，你妈了，好久不见。རྒྱལ་མཚན་རྒན། ཉི་མ་ལོ་ཚོང་། ཡ་ད་ང་250་ལ་ན་ད་དོ་དགོང་མི་རྫོང་འདྲ་ཆགས། ཨོ་ཡ་ཨོ་ཡ་ཁྱེད་འོང་ཚོ་མང་པོ་མ་འཐེན་ན་ནི་ངས་250་ལ་རེ། ངས་ད་150་ན་ངས་ལང་ཚོང་སྐར་མདའ་ནང་ཁ་ཅི་ལེ་རེ་ཡ། ཨོ་ཡ་ཁ་བོད་ཉི་མ་ལོ་ཚོང་འགོ་བཙུགས་ས་ཨ་ཡི། 现在首次翻倍，首次翻倍，首次翻倍，兄弟们，首次翻倍，首次翻倍。ད་སོན་གོ་ཟིག་ཤོད་གོ་ཟིག་ཤོད་རྒྱ་མ་རྒྱ་ཅི་མང་གི་འདུག་ད། རྫོ་ཤེས་མ་འདྲ་ཤེས་ཀྱི་དེ་ཚིག་ཟིག་ག་མ་ཧ་བས་ད་ཁྱེད་ཚོ་ཚོ་རེད། ཉི་མ་ཨ་ལོ་ཚོ་སོན་གོ་ཟིག་ཤོད། རྫོ་ཤེས་མ། དེ་སྐར་མ་རྒྱ་མ་རྩ་རེད་ཟེར་མང་གི་ལོ་56་ཁྱོད་རང་ལོ་སོ་རེད། རེད་ངོ་ལོ་ཚོད་52་རེད་ངོ་། ཞོ་ཤིང་ཤིང་52་ཀྱི་དང་ང་མཉམ་པའི་ཕི་ཁེ་ཅི། ད་སོན་དོ་མོ་ཤོད་དོ་མོ་ཤོད་ཉི་མ་ཨ་ལོ་ཚོ་དུས་ཚོད་འཕྲོ་བརླག་མ་བྱེད་ཚེ་རིང་སྒྲོལ་མ་བྱེད། ཚེ་བཅར་བ་ཆེ་བས། ཁ་རོ་ངས་ཚེ་བཅར་མ་ཐོང་ཆེ་སྒོར་མོ་འཕྲོ་བརླག་ཤི་མ་བྱེད་ཅི་རེད་དོ་མོ་ཤོད། འདྲ་ཨང་གི་ཤི་མི་ནང་པ་ཉི་མ་ཨ་ལོ་ཚོང་། རྒྱ་གི་མ། 欢迎时间黑皮大哥。ཉི་མ་ཨ་ལོ་ཚོ་ད་གི་ཐོང་ཆེ་མི་ཙེ་ཙེ་རེད་ཞུ་ད་ཁྱོད། ཨོ་ཡ་ད་ཁེ་ཉི་མ་དོ་དགོང་ཁྱོད་ཡང་ཐང་སྐར་མ་5་ལ་ཡོད་ས། ང་ད་གི་ཙེ་ཆི་ར་བས་འདི་ད་ང་ཡེ་ཙེ་དེ་ང་ད་གི་དེ་ཆི་གེ་འདུག་ད་ཁྱོད། ད་གཟོད་ང་ད་གི་ཨོ་ལེ་མ། ད་སོན་ད་ད་སོན་གོ་ཟིག་ཤེས་ཟིག་ཡོད་ལེ་མ་ད་ཡོད་ནི་རྒྱལ་རེད་ད་ཡོད་ནི་རྒྱལ་རེད། ཐོག་ཐག་རྒྱག་ན་དཔེ་སོག་ལེ་རེད། ག་རེ། ད་ཕི་མི་ཉན་ཅི་བྱེད་འདུག་ཨ་ཁོ་ཨ་ཕ་པུ་ཤི་དེ་སོན། དགའ་མོ་སྐྱིད་མོ་མི་ཚེ་རིང་འགྲོ་རྒྱུ་ཁྱོད། ཨ་མ་གཉིད་ཚ་ཟེར་ནས། དེ་ཨ་མ་གཉིད་ཚ་ནས་ཁྱོད་ཕི་མི་ཉན་ཅི་བྱེད་ཨ། ས་འདི་བོད་ཡིག་ཐོབ་དགོས་ཀྱི་འདི་གོ་ཟིག་བཞེས་བསྡད་ཚུལ་དེ་ད་བུ་མོ་གི་གོ་ཟིག་བཞེས་བསྡད་ཚུལ་དེ་དེ་སེ་ངའི་བུ་གི་ས་འདི་བོད་ཡིག་ཐོབ་དགོས་ཀྱི་འདི་ཡང་རེད་གི་ཤེས་མི་ནང་པ་དེ་དགོས་ཁྱེད་ནང་པ་སེམས་སྤྲོ་ཟིག་བཟོ་རེད་གི། ཡ་ཕི་སྐད་ཡོད་ཅོག་འདི། ས་ཨེ་བུ་ཡེ་དུ་གུ་ཡེ་ལ་གོང་ཅི་གོང་ཡོ་གོང་མོ་ན་ཡོ་བོ་ཆུ་ཆུ་མང་གི་ཨ་མྱེས་ཁོང་རྒན། བྱང་ཆུབ་སེམས་དཔའི་སྡོམ་རྒྱུན་ཐོབ་ལྷ་ཡི་རྗེས་འཇུག་སྲིད་པའི་ཨ་མྱེས་ཁོང་རྒན། ཨོ་ཡ། ད་2025་ལོ་བཟོ་འགྲོ་གི་རེད་གོ་རོ། ཤེས་མི་རྣམ་པ་ཚེ་རིང་མཛོད། ཤེས་མི་རྣམ་པ་ཚེ་རིང་། བྱ་བ་ལམ་འགྲོ་མཛོད། བྱ་བ་ལམ་འགྲོ། གུ་རུ་རིན་པོའི་སྐྱོབ་མཛོད། གུ་རུ་རིན་པོའི་སྐྱོབ། རྗེ་བཙུན་སྒྲོལ་མའི་སྐྱོབ་མཛོད། ད་སོ་2000་ཆུ་ཚོད་7་པ་དགེ་སློང་ཨ་ཕ་ངས་འགྲོ་གི་རེད་གོ་རོ། ཚེ་རིང་། ད་དེ་ཁྱེད་ཚོ་མ་ཉི་མ་དེ་ཨ་ཙི་ནས་ཡོད་རུ་དགའ་དགའ་ཅིག་ཅིག་ཚེ་རིང་གི་རེད། ད་ཉི་མ་ནས་འུ་དྲ་རྗེས་མ་ད་འཇུ་པ་ཤི་དུས་ཚོད་འཕྲོ་བརླག་བྱེད་མ་ང་འགྲོ་དགོས། ད་དགེ་ཨ་ཐུ་རུ་ད་མང་དེ་ཚེ་ཚེ་རིང་ང་དེ་ཚེ་ཁྱེད་ཀྱི་སྒོ་ལས་དེ་ནི་ང་དགེ་ཨ་གོ་ཁྱེད་ཁྱེད་མང་རོ། ཨ་ཤོད་རྒྱལ་པོ་ཁོ་དུད་འགྲོ་གི་ནག་མོ་རང་བཞིན་ཆེན་པོ་ཡིན་གི་ལ་ཁྱོད། ངས་ནང་ཆོས་ཉི་མ་ཨ་ལོ་ཅུང་ཅོག་ཚོ་ལ་དེ་རིང་ངས་ཨ་ཤོད་རྒྱལ་པོ་ཚེ་ཐུབ། ཨ་ཅེ་དགེ་ཨ་ཡག་གོ་ཁྱེད་རྒྱལ་མོ་ཚེ་སོང་ཁོ་ཁྲི་ཕན་ཕང་ཚ་དེ་དགེ་ཨ་ཡི་ཁྱེད་ཀྱི་མ་རྫོང་འོང་ས་ཅེ་ཡོད་ལེ་རེད། དགེ་ཨ་རྫོང་ས་ཡ་ཡ་ཁོ་གོང་ད་འུ་ད་རྗེས་མ་འུ་ད་རྗེས་མ་ཁ་རོ། ཉན་གྱི་མི་ཚེ་སྐད་ཆ་དེ་འདྲ་བཤད་མང་ཚེ་ཕྱི་མ་གཏོང་དགེ་ཨ་ཡི་སྒྲོལ་མ་ཅིག་ནག་མོ་ཆེན་པོ་ཅིག་མཛོ་མོ་འགྲོ་མཛོ་མོ་འགྲོ་བྱུང་ངན་དེ་མ་དེ་ཅི་ཡོད་མ་ཧ་གོ་དེ། ཉི་མ་ལ་ཚོ། ཁ་རོ་ཉན་གྱི་མི་ཚེ་ཤེས་མ་ས་རྒྱ་ཆེ་ས་ཕི་སྟོན་ཆེན་ཐོང་། དོ་མོ་དེ་དོ་མོ་འདུག་སོང་ཡས་ཀྱི་རྫུ་འཕྲུལ་ལ་དེ་ཡས་ཁ་རྩོད་ཁོ། ཨོ་ཡ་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 བཀའ་དྲིན་ཆེ་བཀའ་དྲིན་ཆེ་ཆུང་མ་ང་ཉི་མ་དེ་ཡ་ཙི་ནས་གྲུ་རོ། དོ་ཧ་ཁྱོད་རུ་ཤ་ཚ་གྲོ་ཅི་སེ་རྩིས་ནས་ང་གཉིས་དེ་ཚིམ་ཐེངས་མ་མང་པོ་རྩེད་མོ་མྱངས་པའི་རྩེ་ཁྱོད་རུ་ངས་ཁྱོད་སྐད་ཆ་བདེན་པ་ཡིན། རེད་རེད་མ་རྫོགས་ཁྱོད་ཁྱོད་ཧ་ཅི་ཡིན་དུ་ན་ཀ་ཀ་སྐད་མཁན་རེ་ཤི་བདེན་ནི་ང་གོ་ཉི་མ་ཨ་ལོ་ཚོ་རྩེ་ཕོད་ས་མང་གི་ཤི་མི་ཐང་ཆད་གི་ཉེ་ལྐོག་ད་སི་ཤི་མ་གི་རྩེ་ལུས་ཡོད་དུ་མེ་གོ་མ་མྱངས་པའི་རྩེ་མང་བོ་རྫོགས་དེ་ཁོ་ཡོད་ས་མང་ག་ཨ་དེ་ལ་ཡིན་དེ་འདྲ་འདྲ། དེ་རེད་ཉི་མ་ལོ་ཚོང་རེད། དེ་ཁྱོད་དུ་ན་ལ་དེ་ཅི་རེད་རེད་ཅི་དུས་གོང་དུས་ཤོད་སྟོན་ཧོན་ཅི་རྫོགས་དེ་མེད་དེ་དོང་མོ་ཅི་ཀོན་དུ་ན་ཤར་ལྷོ་ནུབ་བྱང་ཡར་ཁ་ཀོ་ག་ཟེར་ཅི་ཧ་ལས་དེ། ཁོ་ང་རོ་ཅག་མ་ང་ཅི་ཁོ་རེད། མ་རྫོགས་ངས་ཚོ་བླ་མ་དགའ་ཚོ་དེ་ར་ཤ་ར་ང་། བླ་མ་ཐམས་ཅད་གཟིམ་ཚར་ཡོད་ད་འུ་དྲ་རྗེས་མ་བླ་མ་ནང་གི་ཁ་ཅིག་ད་ང་དྲང་གི་དེ་ཚོ་མ་ད་བླ་མ་ནང་གི་ཐད་གཏོང་ཁ་ཅིག་ལྟ་དུ་མ་རེད་བླ་མ་ཚད་དུ་ལྡན་པ་ཅིག་ཐད་གཏོང་མ་ཚ་ལྟ་ཤེས་མ། རྫོགས་ལ་མི་རྫོགས་མི་ཆོག་ཤེས་རེད། ཁྱེད་ད་ལྟ་དེ་རྫོགས་ལ་མི་ཟེར་མི་ད་ད་ལྟ་རྫོགས་ལ་དེ་གི་རྫོགས་ལ་མི་ཟེར། ཨོ་དེ་ནི་བླ་མ་ཟེར་མི་ད་ནི་ང་ཁྱོད་བླ་མ་རྩ་བའི་རྒྱུ་སྐུ་ཞིག་ཁོམ་ཅི་རྫོགས་མེད་ཤར་ལྷོ་ནུབ་བྱང་ཡར་ཁ་ཡར་ཀོ་སྟོན་ཆི་ཡར་སྟོན་ཆི་ཡར་ཆི་རྩེ་གི་ལེ་རེད་ཅི་རེད་ཅི་རེད་ཡར་ཆི། ཨོ་ཡ་གི་ཨོ་ཡ་ཨོ་ཡ། ཨོ་དེ་དེ་མི་ཚེ་ཅི་དགོས་ལེ་མ་ད་ཁྱོད་རང་ཧན་ཆེན་ད་ཡང་ནི་གི་དེ་ཨོ་ཁེ། ང་རོ་ཁྱེད་ར་དེ་ད་ང་གི་ཨོ་ང་སང་ཉིན་ཁྲ་ཐ་རེ་དཔོན་རིར་ཕུ་ཤི་ད་ཚ་ལེ་ཡང་། ད་ཚ་ལེ་རེད་ད་ཤི་ཅེ་ལེ་མ་ད་ཁྱོད་རང་སང་ཉིན་འགོ་ཚུགས་ད་ཝང་ཧུང་རེད་ཚ་ལེ་རེད། རེད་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 དཀོན་མཆོག་ལ་ཅི། དེ་སྔ་ཅི་སྒྲོལ་མ་ཅི་རེད་ཚོ་ཆུ་རུད་ད་ཆུ་དུ་ཕ་ཡི་ནི་ཅི་མ་ཤེས་ཅི་མ་ཤེས་ཚ་འདྲ་ངོ་ཤེས་མི་མང་པོ་ན་ཡོད་དེར་མི་ཚོ། དེ་མེད་མང་ཆེ་ས་ཅི་ཤེས་ཟེར་མ་ད་སང་ཉིན་འགོ་ཚོའི་སྒྲོལ་མ་ཅ་ཚོ་ནང་མོ་ཅོ་དེ་སང་དུ་གི་ཚང་མ་ངོ་ཤེས་གི་རེད་འདྲི་དེ། རེད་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 ཨ་མ་མ་ཁྱོད་དགེ་འོ་དགེ་འོ་ཅི་ཧ་རུ་ང་ཚ་ཚ། ཨ་ཀྱི་ཚེ་ཆེན་མོ་དང་རྒན་ཡིན་འཇོག་ལ་ལ་བཟོས་མི་ཚེ་ང་གཞས་གཏོང་མི་འགྲོ་རན་དུས་ང་དུས་ཚོད་འཕྲོ་བརླག་མ་བྱེད་ཨ་གོ། ཨོ་ཡ་གི་ང་བེ་སི་ཙེ་རི་རི་ཆ་ཆ་ཆ། གེ་གེ། ད་ས་ཆ་ཆེ་ས་བུ་འགྲོ། ཅི་ཤེས་ལེ། ཁྱོད་ཏོ་ཅུང་ཨ་མའི་འགྲོ་ད་དོན་ཁ་ཚོ་ཁོ་ར་མ་དེ་ཏོ་ཝེ་ལའོ་ཟོ་ད་ངེད་ཚོ་སེ་ཡོ་གོ་རེད་ཉིན་ཧ་ལོ་ཚོ། ད་འགྲོ་གི་ནོར་མོ་མ་དེ་ཚོ་སྤྲང་མོ། མ་རྩ་ང་རེད་ཚ་དེ་ནོར་མོ་ཐང་ཆེན་རང་མེད་ཟིག་ངོ་འདུག་སྤྲང་མོ་ཤོང་རེད་དེ་ཤེས་མི་ནང་པ་ཉི་མ་ཨ་ལོ་ཚོ་ཤོང་རེད་དེ། དེ་ང་རང་རྒྱུད་སྐད་ཆ་ཅི་མེད་འདི་དེ་ཁྱེད་རྣམ་པ་ག་ལེ་མྱང་ཞིག་ལྟོས་དུ། ད་ཁ་རོ་གནས་ཀྱི་རྫོགས་མི་དགོས་ཟེར་དོན་དག་ཨ་འདྲ་བཟོ་ཟེར་ལེ་རེད། ཅི་རྫོགས་ལེ་རེད་ད་དེ་རྫོགས་དེ་ཉི་མ་ཨ་ལོ་ཚོ། སོང་ད་ས་ཆ་ཆེ་ས་ཁུ་སོང་། ང་ཁྱེད་ཀྱི་ང་ནོ་དགེ་ཨ་ཡ་ཀུ། ད་བུ་དགྲ་ཇེ་མང་ཚེ། འབུ་རི་འབུ་རི་ང་ལན་དུ་དོང་མོ་ནི་མ་རྩོད་མི་ཚོ་མ་རྩ་རེད་མང་གི། ཀོ་ཏེ་གི། ཕ་རྒྱ་དང་ན་ཕི་ཚོད་འབུ་རི་ང་ལན་དོང་མོ་ནི་ཕི་ཚོད་ཟི། འབུ་རི་ང་ལན་དོང་མོ་ནི་ཕ་རྩོད། རྩོད་དུ་བསམ་ད་དོ། ཉི་མ་ཨ་ལོ་ཚོ་རྩོད་མི་ཚོ་མི་རེད་མ་རེད། ཉི་མ་ཨ་ལོ་ཚོ་རྩོད། ངས་དོ་མོ་ནི་ཕ་བཙོས་ཚར་ད་སོན། ཁྱོད་ངན་ད། ད་གཟོད་ནས་ནང་རྒྱག་དོ་མོ་ནི་ཙི་ཆ་མ་བས་རེད། ད་འཇའ་གཏོང་མ་ཤེས་ད་ད་སོ་དོན་དག་ཆུང་ཆུང་དོན་དག་ནི་དེ་ཆུ་རུག་ཆུ་རུག་ཁ་རོག་མེ་ཟིག་བཟོ་དེ་སྐ་ཆུ། པེ་ཚ་དོན་དག་ནི་ཅིག་ཅིག་གི་དགའ་བཟོ་དེ་ནི་སོན། ཉི་མ་ལོ་ཚོ་ད་ན་ད་འགྲོ་ཚ་བུ་རེ་ཞིག་རྙེད་དེ་ན་དེ་ཅི་རེ་ཞིག་ཡ་ཡ། ད་སོན་ཡ་ར། ག་ན། དེ་ང་ལེན་རི་མོ་མ་དེ་དོ་མོ་ནི་ཕ་བཙོས་ཟིན། གི་ཡའོ་དེ། ད་ས་རྒྱ་ཆེ་ས་ལ་རི་ས་ཤི་མི་སྲིད་ངས་ཉི་མ་ལོ་ཚོ་ཁས་མི་ལེན་ཅོ། གི་ཡ་ཡ་གི། ས་རྒྱ་ཆེ་ས་ལ་ཕ་སོ་ས་རྒྱ་ཆེ་ས་ལ་ཕ་སོ། ས་རྒྱ་ཆེ་ས་ལ་ཕ་ད་ཨའི་ད་འཇུག་པ་བཙལ་དུ་ང་འགྲོ་རན་གི། ཨོ་ཡ་ཨོ་ཡ་གི། ད་ས་རྒྱ་ཆེ་ས་ན་གཅིག་ཁོ་དོ་ཆོག་ད་ངས་ཁྱོད་རང་ངས་ཁྱོད་རང་བདུད་མོ་མི་བཟོ། ཡ། ད་ཕྱི་སོ་དེ་ཕྱི་སོ་ནས་ཕྱི་སོ་ང་ལེན་དེ་ད་དོ་མོ་ནི་མ་བཙོས་ན་སྔ་སོ་དེ་ཡིན་གཅིག་མ་ཡིན་ཕ་བཙོས། ད་ཚང་མ་བཙོས་ཕྱིན་ན་ལས་ངན་ད་དེ་ངས་རྒྱ་ཤེས་ཡིན་མ་རྩ་བཟོ་མི་ཉན་དུ་མི་རེད་ངོ་སྤྲང་མོ་ཚ་འདོད་སི་ཀི། ཕྱི་གཏོང་ཕྱི་དུ་འདི་དེ་ར་གི་ཆེ་རེད་རྒྱ་ཤེས་བཟོ་མི་ནང་མོ་གང་དུ་ཉི་མ་ལོ་ཚོ་ཡོད་རེད། ཁྱོད་རེ་བཟོ་མི་ཉན་ཆེ་རེད། ང་ཤེས་མི་ཐང་ཆེ་ཤོག་གི་བཟོ་མི་ཉན་མི་ལྟ་དགའ་ཡོད་མི་ཆུང་ཆུང་རེད་དེ་རེད། ཡ། ཡ། ད་རྐང་པ་གཉིས་ཤི་ཤོག་དེ་འདྲ་སྤྲང་མོ་བཟོ་མ་སྡོད་མོ་བཙལ་ནི་བཙལ་ལ་མ་ཅི་བྱེད་འདི་རེད། ཡ། ཡ་ད་ཕྱི་སོ་ཤལ་ཨའི་དེ་ན་རེ་ས་མི་གི་ས་རྒྱ་ཆེ་ས་ཅིག་ཡེ་དོ། ཡ། ས་རྒྱ་ཆེ་ས་ཞིག་ཡེ་དེ་ན་རེ་ས་མི་གི་རེ་ས་མི་གི་མ་ཙ་རེ་ས་མི་གི། ཡ་ན་འདི་དེ་རེ་ཆེ་ཙི་རྗེ་ནི་ས་ཐེ་མ་མི་ཡ། སྔ་དྲོ་ཐ་འགྲོ་ཡི་ཕྱི་དྲོ་ཐ་འགྲོ་ས་མི་གི་དེ་ན། ཨོ་ད་འོང་ད་འོང་དེ་ཡི་ཐོག་རིང་ས་ཞིག་ཏུ་དེ་ནི་རེད་གི། ཡ་ཡ་ད་ལག་པ་གཉིས་ནང་ལ་ཡ་བཅུག་རྐང་པ་ཤི་ཤི་དེ་འདྲ་སྤྲང་མོ་བཟོ་མ་ཛ་རེ་མོ་བཙལ་ནི་བྱུང་དུས་ལས་མ། མ་ཤེས་ཤེས་གི་མ་ཤེས་ཤེས་གི་གི་ལེ། ངས་བོད་ཉི་མ་ལོ་ཚོ་ལས་ཞིང་ཁ་ཆེན་པོ་བཙུགས་པ་བྱོས་ཐང་ཁོ་ཤི་དེ་འདྲ་མེད་སོ། ད་ག་ལས་མི་སྡོད་ཅི། ཅི་འདྲ་གོ་ལེ། ད་ལག་པ་ནང་ལ་ཅོག་ཅོག་ཁ་མི་སྡོད་ཟི། ཨོ་དེ་འདྲ་དེ་འདྲ་ཅི་སྡོད་དེ་འདྲ་ཅི། ནང་ཡ་ད་དེ་ཤ་ལ་རེད་ཤ། དེ་ཚོ་ལྷོ་ནི་བྱུང་སྔ་མི་བཙལ་གི་རེད། ད་བཙལ་དགེ་མ་དགེ་མ་འཇུ་ལ་ལ་པི་བཙལ། གསུམ། བཞི། ལྔ། ལྔ། དྲུག་དྲུག་བདུན། བདུན། བརྒྱད། བརྒྱད། དགུ། དགུ། མི་ལ་མི་སྡོད། རྡོ་རྗེ་རིགས་ཤ་ལས་ད། ཡ་ཡ། ད་ཤ་ལ་རེད་ད་ལྷོ་ལ་ཁ་ཀོ་ལྷོ་ལ་ཁ་ཀོ་ལྷོ་ལ། ལྷོ་ཁ་ན་ལྷོ་ཁ་ན་ཡིན་ད་ཁྱོད་རི་ཕི་ཤེས་ཀྱི་རེད་ལེ། ད་ཕ་རྒྱ་ད་ན་ཕི་ཡིན་སང་ལང་གི་ཕི་ལྟ་དེ་ལྷོ་ལ། ཨོ་ལྷོ་ད་ན་ཕི་ཡིན་སང་གི། ད་ཅི་ཙི་ཅི་ཙི་ཨ། ད་ཙེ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 ་ད་འགྲོ་ནང་མོ་མ་ཐོས་སུ་གྲོང་མོ་ཉི་མ་ལ། ཡ་ཀྱེ་ཧོན་ད་ད་ཙེ་རེད། ཙེ། འགྲོ་ལ་ལ་ཕི་ཙེ། ངའི་ཉི་མ་ཨ་ལོ་ཚོང་། ཕུ་འགྲོ་ང་བདག་ཅི་དེ་ཨ་ཐི། ཡ། མི་རེ་མི་རེ་བ་གན་གཏོང་ཁ་བྱེད་སྐ་ཉི་མ་ཨ་ལོ་ཚོ། མི་རེ་རེ་བྱེད་ཡག་རེ་རེ་ཤེའུ་སྐ་ཅི་ཕན་རེད་ད་དེ་ཤེའུ་བསྡད་ནི། དོང་ནི་ཆེན་པོ་རེད་ཚ་དེ་ལ་པ་གི་ཡག་ཤེའུ་བསྡད་ནི་མ་བསྡད་ནི་ནས་ཕན་མ་གོ་ཆུ་རུ་ལས་ངན། ཨ་ཡ། ད་རེད་དེ། ད་གདན་ཡང་མོ་མ་ཕི་ཙི་དོ་དེ་འདྲི་ཞིག་མི་གདན་དེ་དུ་ཅེ། ཨོ་རེད་གི་ཉི་མ་ཨ་ལོ་ཤོན་ས་མང་གི་ཡ། གཉིས། གཉིས། གསུམ། ཡ། ད་རུང་བཞི་བརྩེགས་གི་དེ་བཞི་བརྩེགས་གི་དེ་ལྷོ་ལ་ད་རུང་བཞི་བརྩེགས་གི་དེ་ཅི་རེ་ཅི་རེ་ཤ་ལྷོ་ནི་གཞུང་བཞི་ལ། ཅི་རེ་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 བཞི་དྲུག་རེད་དེ་ད་རུང་བཞི་བརྩེགས་གི་དེ། ད་ལག་པ་དེ་འདྲ་ཡོད་ཤི་ཤུགས་མི་ཆུ་བ། ལག་པ་དེ་འདྲ་ཡོད་ཤུགས་མ་ཨ་ཙི་ལས་མེད་འོང་། དེ་རུ་ཆི་རུ་གོ་ལེ། ལག་པ་རྩེ་ཚ་དེ་ལག་པ་ཨ་འདྲི་རེ་རེ་བཟོ་དེ་དེ་འདྲ་བཟོ་མ་མ་རྩི་ལས་མེད་འོང་ཉི་མ་ལོ་ཚོ་མགོ་མཐའ་རྩེ་ཅི་རེད། ལག་པ་མགོ་ནང་ལ་ཡོད་ཅོག་ཅོག་ཁ་ཤི་ལག་པ་འགི་མ་འོང་། ཨོ། ཨོ་ཨོ་ཨོ། ད་ཡར་ལོངས་ད་ཡར་ལོངས། ཨ་པུས་མོ་ས་ཀ་བཙོན་མང་ཛར་པུས་མོ། ད་ང་མ་བཤད་དེ་རྒྱུན་པང་ཆེན་པོ་ཡོད་ས་ཁུར་ཅི་རེད་ག་འདི་ཨ་ཉོ་རེད་དེ་ས་མི་གི་ཉི་མ་ལོ། ད་ད་གི་ཨ་ད་དེ་རེད་ད་ད་ཙིག་ཡོ། ད་ལྷོ་ལ་ད་རུང་ཉན་ཙིག་དེ་ཉན་ལག་པ་ནང་ལ་སྐྱོ་བ། ལྷོ་ རྫས་ཨུ་ཟུར་དུ་ན་ཕི་ད་ལྟ་དུ་ན་ཕི། ཨོ་ཡ། ད་ཆ་དུ་ལྷོ་ཉིན་རྩེ་ཚ་ལེ་རེད་ད་ནོ་ལ་རྩེ་ནོ་ལ་ནོ་ལ། ཕུར་པ་འདི་ཡིན་ས་ཕུ་ན་ཕི་ཁ་ཀོ། ཉི་མ་ཨ་ལོ་ཚོ་ངའི་ཤ་ལྷོ་ནུ་ཞོ་ཡར་ཡར་རྩེ་ཅེ་ལེ་རྫས་ཟེར་མ་རྩ་རེད་མ་རེད་དགོངས། དེ་འདྲི་མ་དེ་འདྲི་མ་དེ་འདྲི་མ་པ་འདི་ཡིན་ས་ཕུ་ན་ཕི་ཁ་ཀོ་གི་རེད། ད་ཚོད་ལྟ་མང་ཅི་ལྟ་ལེ་ཡིན། ཉི་མ་ཨ་ལོ་ཚོ་རེད་མ་ད་ཕི་ཁ་ཀོ་རྩེ། རྩེ་རྩེ་རྩེ་རྩེ། ཡ་ཡ་ཡ། ཨོ་དེ་ཅི་ཙུ་ཟིག་ཅི་མང་ག་ཉི་མ་ཨ་ལོ་ཚོ། ད་རྩེ་ཙར། ཨོ་ཡ། ཨོ་ཁྱེད་རང་ང་སོ་ཉན་ཚར། ལག་པ་ནང་ལ་བཅུག་འདི། ཨའི་མ་རྩ་མ་ལྟོས་སུ་སྤྲང་མོ་ཉི་མ་ཨ་ལོ་རྩེ་ལེ་མེད་དེ་འདྲི་རྩེ་ན། རྩེ་ལེ་མེད་སྤོ་མོ་ས་ཁ་མི་ན་མི་ལྟོས་སྡོད་མ་གོ། སྤོ་མོ་ས་ཁ་ལྟོས་མ་གོ་ག་ལེ་མི་སྡོད་ཟེ། རྩེ་ལེ་མེད་རྩེ་ལེ་མེད་སྤྲི་གི་བུ་སོང་སྤྲི་ལེན་གི་ཏུ་བུ་སོང་སྤྲི་འདི་བུ་སོང་། སྐྲ་སྔ་སོ་བུ་ཕོང་སྐྲ་སྔ་སོ་བུ་ཕོང་སྐྲ་དེ་མི་ཡོད་མང་། ཨ་ག་ཨོ་འདྲ་མེད་ན། ཨོ་ཨོ་ཨོ། ཨོ། ད་གཟོད་ཁྱོད་ཁྱོད་རོགས་ནང་ཕོ་མ་ཟིག་ད་དེ་ནས་དེ་ཁོ་ས་ཆ་རེ་རེ་བཙལ་དུས་རེ་རེ་འགྲོ་ལུགས་རེ་རེ་ཡོད་ལེ་རེད་དེ། སྐྱེ་འདོད། སྐྱེ་འདོད་ཀྱི་སི་སི་དེ་ནས་ཡིན་ན་ཨ་རུ་ལྟད་མོ་ལྟ་སོང་ལེའུ་བརྒྱད་ཚ་ལེ་མ་ཡང་འགྲོ་ནང་མོ་ཁྲིད་མེད། ཡ། ད་ཁྱོད་ཚིག་གོ། ཨོ་ད་མི་སྡོད་ཅིག་ཨོ་ཨོ་ཅིག་མི་ལ་མི་སྡོད་དུ་རེད་ག་སུ་དེ་འདྲ་བྱེད་དུ་རེད། གཉིས། གསུམ། མི་ལ་མི་སྡོད་མི་ལ་མི་སྡོད། མ་ཅི་ཟེར་ཨོ་ཨོ། ཨོ་ཁེ་ད་ཡང་གཉིས་སྟོད་ཚ་མ་དེ་རེད་བོད་ཉི་མ་ཨ་ལོ་ཚོ། ཕི། འབྲོག་གི་ཞིང་ཁ་ཆེན་པོ་ཁོར། ངས་དེ་འདྲ་བྱོས་ས་འགི་དྲན་ཞིང་ཛེ་ལེ་ཞིང་ཁ་ཡོད་པས། ད་མ་ང་ཅི་ང་རྗེས། ཡ། རྩེ་གི་རྩེ་གི་རྩེ་གི་གདན་རེད་དེ་གདན། ཨོ་གྲོས་རེད་དེ་གྲོས། ཨོ། རེད་སྐ། དེ། རེད་སྐ། དེ་གོ། ད་རེད་དེ་ལ། ཨོ་འཇུན་ཐང་ཉན་དེ་མ་རྩ་རེད་མ་ཐེག་གོ་མི་བསྡད་མ་ཐེག་གོ། དགེ་རྒན། ཉི་མ་ཨ་ལོ་ཚོ་བསྡད་མ་ཐེག་ཁ་རུང་མི་མ་ཚ་ཆི་མ་ཚ་ཆི་དེ་དེ་འདྲ་རྩི་མ། ད་ལག་པ་ནང་ལ་ཅོ་ཨ་རེ་ཡང་མོ་མ་ཉན་ཕི་རྩི་དུ་རེད་དེ། ད་ཕི་ཀ་ཀོ་ཤ་ལྷོ་ནི་ད་ཤོང་རེད་ཤོང་ལ་ཤོང་ལ་ཅི་རྩི་གི་རེད་གི་ཤོང་ལ། གཞུང་ཁ་ལ་ཕི་དང་། གཞུང་དན་ཡང་གྲུབ་པ་ལ་སེམས་ཕངས་ཤིག་ཉན་མ་རེད་གོ། ཡག་པི་ཙི་ཏྲི་དགོ་ཡོད་ས་ཡིན་ན་ཡག་པི་ཙི་ཏྲི། ཨོ་དང་ཡག་པི་ཙི་ཏྲི་དགོ་ཡོད་ས་ཡིན་ན་ཡག་པི་ཙི་ཨོ། གཞུང་རེད་ཟེར་དེ་དེ་ན་ཕི་གཞུང་རེད་མ་ཡིན། ཨོ་ཨོ་ཨོ་དེ་ན་ཕི་ཏྲི་ཏྲི། ད་སྡོད་ཁོ་ཨ། གཉིས། གསུམ། བཞི། ལྔ། དྲུག་བདུན། བསྟུན་ཆེ་རེད་བསྟུན་ཆེ། བརྒྱད། དགུ། 10། ཨོ་ཡ། ད་ཧྲིན་ཚེ་ལྟ་སོང་དེ་ཧྲིན་ཚེ་ལྟ་སོང་དེ་འཛོམས་ཐང་ཆེན་སེ་འབྲས་སོས་ཨེ་ཐི་དུ་རེད་ཨ། སེ་འབྲས་སོས་ཨེ་ཐི་ཚེ་རིང་གི་ནོ། སྒྲོལ་མ་གཅིག་གི་རྒྱ་ཆེའི་བཟོ་ལས་མ་རྩ་རེག་མ་ཉུ་བཟོ་འདོད་མི་ཐང་ཆེ་ད་དུ་རེད་སེ་འབྲས་སོས་ཨེ་ཐི། འདས་པ་སོས་རྒན་མོ། ཆུ་རུ་ནང་འཇུན་རྒྱང་ཤིང་བཟོ་སོན་ན་བཙོག་པ་ཅི་མང་གི། བདེན་པ་རིན་པོ་བཙོག་པ་མང་གི། ཁྱེད་རང་བཙོག་ཚ་གང་དུ་གི། སུ་ཡིན་ནོ་ང་བཙོག་ཚ་རེད་སུ་འགྲོ་མ་མེད་རེད། མང་པོ་ཡོད་རེད། ཕ་ཡིན་དེ་ཕ། མང་པོ་ཡོད་རེད། ཁྲི་ཕ་ཙེ་ཙེ་གྲོགས་མོ་ཐུག་དུ་མི་ཚེ་ཅེ་ནར་ནར་ཁན་ཁན་ན་བཤད་དེར་མི་ཚེ་མཐའ་བུ་ཟེ་ཙེ་རེད་དུ་འདི་ནང་མོ་འདི་ཉི་མ་ལོ་ཚོང་དུ། ཙེ་ཙེ་གྲོགས་མོ་ཐུག་དུ། ཨོ་ཡ་དེ་དེ་འདྲ་ཡིན་ཨེ་གོ་དུ་རེད། ཨ་ཁོ་རེ། རྒྱལ་གི་པོ་ཁྲོ་ལེན་གོ་ཨོ་ཚེ་རེ་རྒྱལ་ག་ལེ་གོ་གོ་ཁར་ཅི། པོ་ཁྲོ་ལེན་ནི་ཅི་མི་ཚེ་རྒྱལ་ལེ་མེན་གོ། གོ་ལེ་ཤེ་ཤེ་ག་ཉི་མ་ལོ་ཚོ་མེ་ང་རུ་ཤམ་པ་འགྲོ་རན་གི། ཨོ་ཡ་ཁེ་རི། མ་ཚེ་ཁེ་ཧྲི་ཤེ་ནི་དོང་མོ་འདི་འབུ་རི་ང་ལེ་མ་མ་དོང་མོ་འདི་མི་ཙ་ཙེ་གུ་གི་ད། ད་དེ་རྫོགས་འདུག་ཉི་མ་ཨ་ལོ་ཚོ་དགོས་དེ་སྤོ་ཏྲོ་ཞིག་ནི་སྐད་ཆ་ཆ་གི་སྔོན་ལ་ཡོད་གི་མ་དེ་ད་ལྟ་གནས་བུ་ན་རྙོག་དྲ་བཤད་དགོས་ལེ་རེད་དེ། དེ་འདྲ་ཨང་གི་ཡ་ཤི་མི་རྣམ་པ་དེ་རྗེས་ན་རྗེས་ཨ། ངས་ཁྱོད་སྤོ་ཏྲོ་བྱེད་མི་ཆོག་ཟེར་ན་ང་འདྲ་མི་ཆོག་ལ་རེད། སྤོ་ཏྲོ་བྱེད་ཆོག་སྤོ་ཏྲོ་བྱེད་ལུས་བྱེད་སྟངས་ཁུ་རུ་སེམས་ཁ་འདྲ་ཕངས་འོང་ན། འོ་ང་ལན་དུ་དང་མོ་ནི་མ་བཙུགས་ནི་ཁུ་རུ་ཡིན་ལུས་ཚད་དུ་ལྡན་པ་རྒྱ་ཤི་དོ་དེ་མ་བྱེད་ཚུལ་ཤོག་ཤ་ལོ་ན་གཞུང་བཞི་ལ། བདེན་རེད་བདེན་རེད་གདོང་གི་ཉེ་རྩ་རྒྱལ་ཚིག་གཞི་ཅི་མི་དགོས། མ་ཙི་མ་ཙི་མ་ཙི་ད་ང་འུ་སུ་ཙི་འགྲོ་འདུག་ཁྱོད་ཕ་ཙི་ཉོ། མི་དགོས་དེ་ནས་ཨེ་ཙེ་ན་ཙི་ཙེ་མི་ཙོང་ད་ག་འདྲ་མི་འདྲ་འབོད་མི་ཆོག་གོ། ན་ཅི་ག་ལ་ངོ་བུ་མོ་ངོ་ཚེར་འབོད་མ་ཉན་ད་གི་འབོད་ནི་ཕན་ཤ་རྒྱབ་རྒྱུ་ཚེ་ལ། དེ་ཁྱོད་ཤོལ་ཕི་སྐྱོ་དུ་འགྲོ་ཞིང་། ངོ་བུ་མོ་ངོ་ཚེ་ལ་ལོ་གྲོང་ཁྱེར་ཡོད་ཤོག་ན་ཕི་ཁེ་རྒྱ་ལ་ཚེར་ཕན་ཤ་རྒྱབ་རྒྱུ་རུ་འབོད་རྒྱུ་བས་མ་ཉན་ད་གི་ན་ཅི་ལ། དེ་ཁྱོད་ཤོལ་ཕི་སྐྱོ་དུ་འགྲོ་གི་དོན་ད། ད་ཕན་འགྲོ་འདུག་ན་ཨ་མ་ཚེ་ཁྲི་གི་རེད། ཨ་མ་ཚེ་ཁྲི་གི་རེད། ཅི་རྫི་ཉི་མའི་བོད་ཉི་མ་ཨ་ལོ་ཚོ། ངས་ད་ཨ་ཕ་ཨ་མ་མ་རྩ་གང་མ་བུ་བུ་མོ་སུ་ཡིན་ནོ། ང་ལིང་དོ་མོ་ནང་ལ་མ་རྫོང་ང་ལིང་སྣེ་མོ་དོ་མོ་ནང་མ་རྫོང་གང་དེམ་གང་དུ་ཡོད་རེད་གོ་དེ་ཨ་ཕ་ཨ་མ་ ཨ་ཡ་ད་ད་པོ་ཁྲུ་ལི་ཕེ་ས་མ་ད་རྩེ་མོ་ཚོ་ལ། ཨ་དེ་ནི་ང་ལ་ཁེ་ཡ་དྲི་བ་ཞིག་ཡ་རེ་ཡོང་རེ་ཀྱར། ཨ་ཡ་དེ་པོ་ཁྲུ་ལེན་མ་ཕོད་ན་དེ་ཆུ་རེ་དུ་རེ་དུ་འདྲེར་བྱེད་གོ། སོ་ཉ་སོ་ཉ་ཧོ་ཁྱོད་བུ་ཅན་བུ་སང་ཧོ་ག་ག་ཨོ་སོ་ཉ་བུ་ཅན་བུ་སང་ཡིན་ན་དེ་དངོས་གནས་དོང་ནང་མ་བཙུགས་ན་ནི་དེ་བུ་ཅན་བུ་སང་། ཨོ་ཡ་སོ་ཉ་ངེད་གཉིས་དོན་ང་བས་ན་ཅི་ཚེ་དེ་ར་རིང་ད་ཁྱོད་ངེད་ཁྱི་ཐུ་སམ་ད་100%། ཨོ་ཡ་ཨོ་དེ་ཁྱོད་ཚོད་ཟན་ཆུག་ལེ་རེད། རང་སྤྲད་གི་རེད་ཡ་བཀའ་འགྲོ་མེད་ཚེ་གི་བཀའ་འགྲོ་རེ་རེ་རྒྱ་རོགས་གི་ཚུལ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཁྱིམ་རྣམ་པ། ཨ་ད་ཅི་ཟེར་འདུག་ནས། སོ་ཉ་སོ་ཉ་ཁྱོད་ངས་འདི་ར་པོ་ཁྲོ་ལེན་དགོས་ལ་རོ་ད་ཨེ་སོ་ཉ་དུས་ཚོད་འགའ་ན་རྗེས་འོང་དུས་ཚོད་མེད་ན་དེ་ང་དུས་ཚོད་མེད་ལེ་རེད། ང་ནང་དང་ནང་མོ་མང་པོ་དགོས་དེ་རེད། ཁྱི་རུ་ཁེ་རི་མ་རེད་ཨ་གོ། བཀའ་དྲིན་ཆེ། ད་གི་ད་ལས་ཀྱི་རྒྱལ་མོ་དགུ་ཚེ་རིང་གི་རེད། ཨ་གོ་དེ། ཨ་ཡ། ཡ་དེ་སང་ཉིན་གི་དུས་ཚོད་འགའ་ན་ང་གཉིས་རྗེས་རེད།